གསར་དུ་བཞད་པར་འཚམས་འདྲི་རྟེན་འབྲེལ་ཞུ་རྒྱུ་ཡིན། ལགས་སོ། བདེ་བ་ཕུན་སུམ་ཚོགས། ཚང་མ་བཀྲ་ཤིས་བདེ་ལེགས། གནམ་ལོ་གསར་དུ་བཞད་པའི་དུས་བཟང་ལ་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། འཚམས་འདྲི་བཀྲ་ཤིས་བདེ་ལེགས། ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ནོར་ཝེ་རླུང་འཕྲིན་ཁང་བརྒྱུད་ནས། འབྱུང་ལྡན་301 བོད་བྱེ་མ་སྦྲུལ་གྱི་གནམ་ལོ་གསར་དུ་ཚེས་པའི་དུས་སྟོན་དུ། ངོས་ནས་གཞིས་བྱེས་གཉིས་ལ་གནས་པའི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་དང་། དེ་བཞིན་ལོ་གསར་འདི་བརྩི་སྲུང་བྱེད་མཁན་ལྷན་རྒྱས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ལོ་གསར་པ་འདིའི་ནང་ལོགས་ལ། ཚེ་རིང་ནད་མེད་ལས་དང་ལས་སྒྲུབ་དང་བསམ་དོན་ཡིད་བཞིན་དུ་འགྲུབ་པའི་སྨོན་འདུན་ཞུ་རྒྱུ་ཡིན། ད་ལྟ་དུས་རབས་འདིའི་ནང་གི་མི་རྣམས་འགྲན་སེམས་དང་། རང་རྒྱལ་གཞན་ཕམ་གྱི་བསམ་བློ་ཤུགས་ཆེན་པོ་ཡོད་པའི་སྤྱི་ཚོགས་ཧ་ཅང་འཁྲུག་ཆ་དོད་པོ་ཞིག་ཆགས་བསྡད་ཡོད་དུས། ང་རང་ཚོ་བདེ་བ་དང་སྡུག་བསྔལ། བཟང་པོ་དང་ངན་པ། དེ་བཞིན་ནོར་བ་དང་ཕན་པ་གང་ཡིན་པའི་བར་ལ་ཁྱད་པར་འབྱེད་པའི་ནུས་ཤུགས་ཡོད་པ་སོང་ཙང་། ང་ཚོ་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་པའི་འདུ་ཤེས་བཟུང་བའི་ཐོག་ནས། ང་རང་ཚོ་ཚང་མས་མི་ཚེ་ནང་སེམས་རྩོད་དང་ཟིང་འཁྲུག་མི་ཡོང་བར། མི་ཚེ་འཆམ་མཐུན་དང་ཞི་བདེ་ངང་བསྐྱལ་རྒྱུ་དེ་ནི་གལ་ཆེན་ལ་བརྩིས་ནས། རྒྱ་ཆེ་ས་ནས་རྒྱལ་ཁབ་དང་རྒྱལ་ཁབ་བར། དེ་ག་ནང་བཞིན་གྱི་མི་རིགས་དང་མི་རིགས་བར། ཆོས་ལུགས་དང་གྲུབ་མཐའི་བར། ཐ་ན་ཁྱིམ་ཚང་གཅིག་གི་ནང་ལ་ཡིན་ནའང་འཆམ་པོ་དང་མཐུན་པོ་བྱེད་རྒྱུ་དེ་གལ་ཆེན་པོ་གཅིག་རེད། རྒྱུ་མཚན་གང་ཡིན་ཟེར་ན། ང་ཚོ་ཕན་ཚུན་ཡོངས་སུ་གཅིག་གིས་གཅིག་ལ་བརྟེན་པའི་སྒོ་ནས་སྤྱི་ཚོགས་སུ་འཚོ་གནས་བྱེད་ཀྱི་ཡོད་པ་དེ་རེད། ང་རང་ཚོ་ཚང་མ་ད་ནས་བཟུང་རང་གི་མི་ཚེ་ལྷག་མ་དེ་ནི་གཞན་སུ་ལའང་གནོད་པ་མི་སྐྱེལ་བསམ་པའི་གི་བསམ་བློ་ཐོག་ནས་གང་ཐུབ་ཅི་ཐུབ་ཀྱིས་གཞན་ལ་ཕན་པ་སྒྲུབ་དགོས་བསམ་པའི་རང་རང་སོ་སོ་དམ་བཅའ་བཞག་ནས་འཆམ་མཐུན་གྱི་སྤྱི་ཚོགས་ཤིག་བསྐྲུན་པར་འབད་བརྩོན་གནང་རོགས་ཟེར་ནས་རེ་སྐུལ་ཞུ་རྒྱུ་ཡིན། མཐའ་དོན་དུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་མཆོག་གཙོས་པའི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་ཁོང་རྣམ་སྲི་ཞུ་རྣམས་ཀྱི་སྐུ་ཚེ་བསྐལ་བརྒྱར་བརྟན་ཞིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་སྨོན་འདུན་དང་བཅས་ཐ་ཚིག་མི་ཚུགས་མ་རོགས། བོད་མི་ཡོངས་ཀྱི་མགོན་སྐྱབས་དཔུང་གཉེན་དམ་པ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། བོད་ཕྱི་ནང་གཉིས་ལ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་དང་། བོད་ཀྱི་ལོ་གསར་སྲུང་བརྩི་གནང་མཁན་ཧི་མ་ལའི་མི་རིགས་རྣམས་ཀྱིས་གཙོས་པའི་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་ཚང་མ་ལ། ངས་བོད་རྒྱལ་ལོ་2152རབ་གནས་ཤིང་སྦྲུལ་ལོའི་གནམ་ལོ་གསར་དུ་བཞད་པར་འཚམས་འདྲི་རྟེན་འབྲེལ་ཞུ་རྒྱུ་ཡིན། ད་ལོ་སྔ་སོར་བཞིན་བཀྲ་ཤིས་བདེ་ལེགས་ཞེས་ཞུ་རྒྱུ་ཁག་ཙམ་འདུག་གང་ཡིན་ཞུས་ན། ཚང་མས་མཁྱེན་གསལ་ལྟར་འདི་ལོ་བོད་དིང་རི་ཁུལ་དུ་ས་ཡོམ་གྱི་འཇིགས་པ་ཚབས་ཆེ་བྱུང་ནས་སྐྱེ་འགྲོ་མང་པོ་ཚེ་ལས་འདས་པ་དང་། དེ་བཞིན་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་དགོངས་པ་རྫོགས་ནས་ཟླ་བ་གཅིག་ཀྱང་ཟིན་མེད་པ་ཡིན། ཡིད་སྐྱོ་བའི་གནས་ཚུལ་དེ་དག་གོ་མ་ཐག་ང་རང་ངོས་ནས་བསྔོ་སྨོན་གང་ཤེས་ཞུས་པ་ཡིན། ད་ང་ཚོ་ལོ་གསར་པར་ཁ་ཕྱོགས་པ་ཡིན་དུས། ཚང་མས་རྣམ་དཀར་དགེ་བའི་ལས་ལ་བརྩོན་ནས་ལས་འབྲས་ལ་སྲུང་བརྩི་ཡག་པོ་གནང་རྒྱུ་དང་། རྩ་བའི་བླ་མ་རྣམས་ཀྱི་ཐུགས་དགོངས་བསྒྲུབས་ན་འབྲས་བུ་བཟང་པོ་ཡོང་རྒྱུ་ཡིན་པས། དེ་བཞིན་ཡོང་བར་ཚང་མས་འབད་བརྩོན་གནང་རོགས་ཞུ་རྒྱུ་དང་། ཇི་སྐད་དུ། འགྲོ་ལ་བདེ་སྐྱིད་འབྱུང་བའི་སྐུ་གཅིག་པུ། ཀུན་མཁྱེན་རྒྱལ་བའི་བསྟན་པ་རིན་པོ་ཆེ། ཡུལ་དུས་གནས་སྐབས་ཀུན་ཏུ་མི་ཉམས་པར། ཕྱོགས་མཐར་དར་ཞིང་རྒྱས་པར་མཛད་དུ་གསོལ། ཐུགས་རྗེ་ཆེ། ད་ལོ་ང་རང་ཚོ་ལོ་གསར་པ་གི་ནང་ལོ་ཆོས་ཕྱོགས་ནས་བཤད་ན་ཚང་མ་གི་དགེ་སྦྱོར་བྱེད་ཡ་དེ་གཙོ་བོ་གསུང་གི་ཡོད་རེད། དགེ་སྦྱོར་བྱེད་ཡ་དེ་ཚེ་འདི་རྐྱང་རྐྱང་མ་རེད། ཚེ་ཕྱི་མ་བས་རྒྱུན་རིང་པོ་འགྲོ་ཡ་གི་བསམ་བློ་གཏོང་དགོས་ཀྱི་ཡོད་རེད། དེ་ཡིན་དུས་ཚང་མ་གི་མ་འོངས་པ་ན་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་ག་རེ་ཡིན་ན་དེ་འདྲ་ནང་བཞིན་གྱི་དགེ་སྦྱོར་དེ་ག་རེ་བྱེད་དགོས་ན་བས་སྒོམ་རྒྱག་དགོས་ན་འདྲ། འདོན་དགོས་ན་འདྲ། ཞོགས་ཀས་ཡར་ལངས་པ་བཟུང་ནས་སྒོམ་རྒྱག་དེ་སོ་སོ་ཁ་འདོན་དགེ་སྦྱོར་བྱེད། དེ་ནང་བཞིན་གྱི་ཅིག་ག་རེ་ཟེར་གི་རེད། ཐུགས་ཀྱི་དགོངས་པ་ག་རེ་ཡོད་ན་དེ་གས་དུ་སྒྲུབ་ཐུབ་པ་བྱེད་ཀྱི་ཚང་མ་གི་འབད་བརྩོན་ལྷོད་པོ་བྱས་ནས་གནང་དགོས་ཀྱི་ཡོད་རེད། དེ་ཡང་བོད་མི་ཡོངས་ནས་གནང་དགོས་ཀྱི་ཡོད་རེད། ད་མ་གཏོགས་ང་ཚོ་ཉུང་ཤས་ཅིག་མ་རེད། དེ་ཚོ་ཡིན་གཅིག་མིན་ནས་ད་རིང་ངས་ཞུ་དོན་དེ་ལ་ཚང་མ་གི་བས་ཡིད་ཀྱི་བོད་མི་ཡོངས་ཀྱི་བས་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དགོངས་པ་ནང་བཞིན་སྒྲུབ་རོགས་གནང་ཟེར། དེ་ནང་བཞིན་གྱི་ང་ཚོ་ཡོང་བ་ཅིག་གི་འབད་བརྩོན་བྱེད་དགོས་ཀྱི་རེད། དེ་བྱས་ཙང་ག་རེ་བྱེད་དགོས་ནས་བས་དངོས་གནས་དྲང་གནས་ལྷོད་མེད་བྱས་ནས་སྒྲུབ་རོགས་གནང་ཟེར་ནས་ངས་ཞུ་ཡ་གཅིག་བྱས། དེ་ནང་བཞིན་གཞིས་བྱེས་མཉམ་འཛོམས་ཡོང་ཡ་གི་བས་མཉམ་དུ་གཞིས་བྱེས་མཉམ་འཛོམས་ཡོང་ཡ་གི་ ཚང་མ་གི་ཐུགས་ལ་བཅག་ནས་དེ་འདྲ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དགོངས་པ་ག་རེ་ཡིན་ན་བཀའ་སློབ་ག་རེ་གནང་དགོས་ན་དེ་ཇི་མ་ཇི་བཞིན་སྒྲུབ་ཐུབ་པ་ཅིག་གི་ཚང་མ་གི་འབད་བརྩོན་ལྷོད་མེད་གནང་རོགས་གནང་ཟེར། ཚང་མ་བཀྲ་ཤིས་བདེ་ལེགས། གཞིས་བྱེས་གཉིས་སུ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡང་། བོད་ཤིང་སྦྲུལ་ལོའི་གནམ་ལོ་གསར་དུ་བཞད་པའི་དུས་བཟང་ལ་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ད་སྤྱིར་བཏང་གི་ཆོས་ཕྱོགས་ནས་བཤད་པ་ཡིན་ན། ད་ཁོ་རང་དུས་ཀྱི་འགྱུར་ལྡོག་ཟེར་དུས་ཙང་ནས་ཨ་ནི་སྐད་ཅིག་སྐད་ཅིག་བྱས་བྱས་འགྱུར་བ་འགྲོ་བསྡད་ཡ་ཅིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་ག་རེ་ཞུ་བ་ཅིག་གནས་སྟངས་ག་འདྲ་ཞིག་ཡིན་པ་ཡིན་ན་ཡང་དེ་ཅིག་འགྱུར་བ་འགྲོ་ཡ་ཡོད་བསྡད་པ་ཅིག་དང་། ཨ་ནི་ག་རེ་ཞུ་བ་ད་གནས་ཚུལ་ལ་ཡ་ཨ་ནི་འཕོ་འགྱུར་འགྲོ་ཡ་ཡོད་བསྡད་པ་དེ་ཁོ་དངོས་པོའི་ཆོས་ཉིད་རུ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཅིག་ལོ་རྙིང་པའི་ནང་ལོགས་ལ་ཡང་སོ་སོ་ལ་ཡང་དཀའ་ངལ་འཕྲད་པ་ཡིན་ན་ཡང་འདྲ། ཡང་ན་ཅིག་སྐྱིད་སྡུག་ག་འདྲ་རེ་བྱུང་པ་ཡིན་ན་ཡང་ཡང་ལོ་གསར་པའི་ནང་ལོགས་ལ་ཡང་ང་ཚོས་ཅིག་ཡང་ལྟ་སྟངས་གསར་པ་ཅིག་དང་རེ་བ་གསར་པ་ཅིག་བརྒྱབ་ཆོག་ཡ་ཅིག་གི་དེ་འདྲའི་ཅིག་གི་གནད་འགག་རུ་ཅིག་ཡོང་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོ་གསར་པའི་ནང་ལོགས་ལ་ཡང་ཨ་ནི་ཅིག་བདེ་སྐྱིད་དང་ལྡན་པ་ཅིག་དང་ཨ་ནི་སྔར་ལས་ཀྱང་ཨ་ནི་དོན་སྙིང་ལྡན་པའི་མི་ཚེ་བཟང་པོ་ཅིག་སྐྱེལ་ཐུབ་ཡག་གི་ཨ་ནི་སྤོབས་པ་དང་སྙིང་སྟོབས་སྐྱེད་གནང་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གྱི་འདུག་ཨ་ནི་ད་ནང་བཞིན་གྱི་ལོ་གསར་པ་འདིའི་ནང་ལོགས་ལ་ཡ་ད་གཙོ་ཆེ་ཤོས་དེ་ཨ་ནི་རང་ཅག་ཁ་བ་གངས་ཅན་པ་རྣམས་ཀྱི་ཨ་ནི་དཔྲལ་བའི་མིག་དང་ཁོང་པའི་སྙིང་ལྟ་བུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོར་གྱུར་པའི་བསྟན་འཛིན་སྐྱེས་ཆེན་དམ་པ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་པ་དང་། ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ། ཨ་ནི་ད་གཙོ་ཆེ་ཤོས་ང་ཚོ་གཞིས་བྱེས་ཐམས་ཅད་ཀྱི་ཡིད་ལ་བརྣག་པའི་གི་ད་དོན་ཅིག་གཞིས་བྱེས་མཉམ་འཛོམས་ཡོང་ཡ་དང་། ཨ་ནི་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོར་གྱུར་པའི་གི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་ཐམས་ཅད་ཨ་ནི་བོད་གངས་ཅན་ལྗོངས་ལ་ཡང་ཆིབས་ཞལ་བསྒྱུར་ཡ་ད་དེ་འདྲའི་གི་བའི་ག་རེ་ཞུ་བའི་དགའ་སྟོན་མྱུར་དུ་ཚེས་ཡག་གི་སྨོན་འདུན་ཞུ་ཡ་དང་། ཨ་ནི་ད་ནང་བཞིན་གྱི་ང་ཚོ་ད་གཞིས་བྱེས་གཉིས་ལ་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ཅིག་ཤ་རུས་གདུང་རྒྱུད་གཅིག་ལས་ཆད་པ། ད་དེ་འདྲའི་གི་བའི་ག་རེ་ཞུ་བ་ཅིག་ཕུ་ནུ་མིང་སྲིང་ལྟ་བུ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་བརྟེན་ནས་ང་ཚོ་ཚང་མ་ལོ་ཅིག་རྡོག་རྩ་གཅིག་སྒྲིལ་དགོས་ཡ་དང་། ཨ་ནི་ཅིག་སྐྱིད་སྡུག་མཉམ་མྱོང་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ལྷག་པར་དུ་ཅིག་བྱེས་ལ་ཡོད་པའི་གི་བོད་མི་ཚང་མ་ལོ་ཨ་ནི་ཅིག་གཞིས་ལ་ཡོད་པའི་གི་ད་ང་ཚོའི་སྤུན་ཟླ་དེ་ཚོའི་གི་ཨ་ནི་ཞལ་ལ་ཡང་གཟིགས་བྱས་ནས་ཨ་ནི་ང་ཚོ་ཚང་མས་ཅིག་རྡོག་རྩ་གཅིག་སྒྲིལ་བྱེད་ཡ་དང་ཨ་ནི་ཅིག་ག་རེ་ཞུ་བ་ཅིག་བོད་རིགས་ཅིག་མཐུན་སྒྲིལ་ཡོང་ཡ་གི་ཐོག་ལ་ཡིན་པ་ཡིན་ན་ང་ཚོ་ཚང་མས་གི་ཨ་ནི་ཅིག་སེམས་ཤུགས་སྐྱེད་དགོས་ཡ་དེ་ད་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་ཙང་ན་ཨ་ནི་ལོ་གསར་པ་དེ་མཐུན་སྒྲིལ་དང་ལྡན་པའི་ལོ་གསར་པ་ཅིག་དང་། ད་ནང་བཞིན་གྱི་ཅིག་གཞིས་བྱེས་རྡོག་རྩ་གཅིག་སྒྲིལ་གྱི་ལོ་གསར་པ་ཅིག་ལ་ཡ་ཡོང་ཐུབ་ཡག་གི་ངས་རེ་བ་དང་སྨོན་ལམ་ཞུ་གི་ཡོད། ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ཐོག་མར་དྲ་ལམ་འདིའི་ཐོག་ནས་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་ལྷན་དུ། རླུང་འཕྲིན་འདིའི་ནང་ལ་ཕྱག་ལས་གནང་མཁན་ཚང་མ་ལ། ད་རེས་རླུང་འཕྲིན་འདི་གི་བརྒྱུད་ནས་ལོ་གསར་འཚམས་འདྲི་ཞུ་ཡ་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལམ་གཞིས་བྱེས་གཉིས་ནང་ལ་བཞུགས་པའི་བོད་མི་རྣམས་དང་ཧི་མ་ལ་ཡའི་རི་རྒྱུད་དུ་ཡོད་པའི་རང་རེའི་ཆོས་དང་རིག་གཞུང་གཅིག་པ་ཡོངས་ལ། བོད་རྒྱལ་ལོ་2152་རབ་བྱུང་17་པའི་རབ་གནས་ཤིང་སྦྲུལ་ལོ་ཡི་གནམ་ལོ་གསར་དུ་ཚེས་པ་ལ། ངོས་རྒྱལ་ཡོངས་རྙིང་མའི་སྨོན་ལམ་ཚོགས་ཆེན་གྱི་ཚོགས་གཙོ་དང་རྙིང་མ་སྤྱིའི་ཚབ་བྱས་ནས་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རང་ཚོ་ཚང་མ་ལོ་གསར་པ་འདིའི་ནང་ལོ་སྔ་མ་ལས་དྲག་ཙམ་གྱི་ཨ་ནི་ལུས་ཀྱི་འཕྲོད་བསྟེན་དང་ཁྱད་པར་བདེ་སྐྱིད་ཀྱི་རྩ་བ་དམ་པའི་ཆོས་དེ་རང་སེམས་དང་གང་ཐུབ་འདྲེས་ཐུབ་པ་བྱ་རྒྱུ་དང་ལས་འབྲས་བླང་དོར་སྡིག་པ་སྤང་བ་ལ་སོགས་པ་ཚུལ་བཞིན་བྱེད་སྙམ་པའི་དམ་བཅའ་བརྟན་པོ་གནང་རྒྱུ་དེ་གལ་ཆེན་པོ་ཡིན་ས་རེད། དེ་ནང་བཞིན་ལྷག་པར་དུ་དུས་ངན་སྙིགས་མའི་སྐབས་འདིར་སངས་རྒྱས་གཞན་ལས་ཀྱང་ཐུགས་རྗེ་དང་འཕྲིན་ལས་མྱུར་བ་དེ་ཨ་ནི་གུ་རུ་རིན་པོ་ཆེ་ཡིན་པས་ཚང་མས་མཁྱེན་པ་བཞིན། དེང་སང་ ལོ་རེ་བཞིན་འཛམ་གླིང་ནང་དམག་དང་ནད་ཡམས་ལ་སོགས་པ་མང་དུ་འགྲོ་གི་ཡོད་པ་ཡིན་དུས། རང་གཞན་ཚང་མས་གུ་རུ་རིན་པོ་ཆེ་ལ་གསོལ་བ་འདེབས་པ་དང་དེའི་སྙིང་པོ་བཛྲ་གུ་རུ་བསགས་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག་ཞུ་རྒྱུ་ཡིན། རང་རེ་ཚང་མས་དེ་འདྲ་བྱེད་ཐུབ་ན། གཙོ་བོ་༸གོང་ས་རྒྱལ་བའི་དབང་པོས་དབུ་གཙོས་པའི་བསྟན་འཛིན་སྐྱེས་བུ་རྣམས་སྐུ་ཚེ་ཞབས་པད་བརྟན་པ་དང་། རང་གཞན་ཚང་མ་གནས་སྐབས་སུ་ཚེ་རིང་ནད་མེད་བསམ་པའི་དོན་འགྲུབ་པ་དང་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཐུབ་པ་དང་། ལྷག་དོན་དུ་ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བ་ལ་སོགས་པའི་དགོས་པ་ཆེན་པོ་ཡོང་གི་རེད། མཐའ་དོན་དུ་སླར་ཡང་འཛམ་གླིང་ཞི་བདེའི་དེད་དཔོན་༸གོང་ས་རྒྱལ་བའི་དབང་པོ་མཆོག་དབུས་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་རྣམས་སྐུ་ཚེ་བརྟན་པ་དང་། འཛམ་བུ་གླིང་འདི་བདེ་སྐྱིད་ཡོང་ཡག་གི་རྩ་བ་དམ་པའི་ཆོས་དེ་ནི་མི་ཉམས་གོང་འཕེལ་ཡོང་བ་སྨོན་འདུན་ཞུ་གི་ཡིན། ཚང་མ་ལོག་ལ་ཨ་ནི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡིན། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། ལམ་ཆེན་མོ་ཐོག་ཏུ་སྐྱེ་ཁོང་འཛོམས་པ། གསེར་གྱི་ལྷུན་པོ་མཐོ་རུ་འགྱེད་པའི་སྐུ་ཞབས་ཀྱི་རྒྱལ་པོའི་ཞབས་ལ་གུས་ཕྱག་འཚལ། སྟོང་ཉིད་ཉི་མ་ཆོས་སྐྱོང་ཐུགས་རྗེ་ཆེ་ལུང་ཆོས་ཆེ་ཕུན་ཚོགས་གངས་ལྗོངས་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ་གསོལ་བ་འདེབས་སོ་ཞེས་ཐོག་ལྷུན་གྲུབ་མཛོད། འོ་ལགས་སོ། ད་དེ་རིང་ད་ང་རང་ཚོ་བོད་རྒྱལ་ལོ་2152་དང་རང་ནས་ཤིང་སྦྲུལ་ལོ་བོད་ཀྱི་ལོ་གསར་རེད། ཨ་ནི་ཚེས་གཅིག་གི་ཉི་མ། འོ་བཀྲ་ཤིས་རྟེན་འབྲེལ་གྱི་ཉི་མ་ལ། ཨ་ནི་བོད་གངས་ཅན་གྱི་བོད་མི་ཡོད་དོ་ཅོག་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་གང་ན་བཞུགས་པ་ཚང་མ་ལ་ཐོག་མ་ལོ་གསར་བ་ལ་འཚམས་འདྲི་དང་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་ད་ལོ་གསར་བ་འདིའི་ནང་ལ་ང་རང་ཚོ་བོད་མི་ཡོད་དོ་ཅོག་དང་། དེ་འདྲའི་གི་ད་མི་ཚང་མ་ལ་ཨ་ནི་ལོ་གསར་བ་འདིའི་ནང་ལ་ཨ་ནི་ཅིག་ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བ་དང་། ད་ནང་བཞིན་གྱི་བསམ་དོན་ཐམས་ཅད་གེགས་མེད་ལྷུན་གྲུབ་ཡོང་བ། ཨ་ནི་བྱ་བ་ཐམས་ཅད་ཡིད་བཞིན་དུ་འགྲུབ་པ་ལ་སོགས་པ་མདོར་ན་ཨ་ནི་ཅིག་ལོ་འདིའི་ནང་གི་བྱ་སྤྱོད་ཐམས་ཅད་ཕུན་སུམ་ཚོགས་པ་ཡོང་བའི་སྨོན་འདུན་དང་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་ནས་སྤྱིར་བཏང་ང་རང་ཚོ་ད་འདི་ལོ་གཅིག་གི་ནང་ལ་ཨ་ནི་ད་གོང་ས་ལྷ་མིའི་རྣམ་འདྲེན་རྒྱལ་དབང་ཐམས་ཅད་མཁྱེན་པ་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་མཆོག་གིས་དབུས་པའི་ཨ་ནི་བསྟན་འཛིན་གྱི་སྐྱེས་བུ་སུ་གང་ན་བཞུགས་པ་ཐམས་ཅད་དང་། ད་དམ་པའི་སྦྱིན་བདག་ལ་སོགས་པ་མདོར་ན་ཚང་མ་ལ་ཨ་ནི་ཅིག་སྐུ་ཚེ་རིང་ཞིང་མཛད་འཕྲིན་རྒྱས་པ་ལ་སོགས་པ་གི་སྨོན་འདུན་གྲངས་མེད་ཞུ་གི་ཡོད། ཨ་ནི་བཀྲ་ཤིས་བདེ་ལེགས་ཞུ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཐུགས་རྗེ་ཆེ། འོ་དེ་ནས་ནོ་རེ་ད་ལྟ་ང་རང་ཚོ་བོད་ཀྱི་རིགས་ནོ་རེ་ཞི་བདེ་གི་ཨ་ནི་རླུང་འཕྲིན་ཁང་གི་ད་དེ་རིང་འདི་ནས་སྙན་ཞུ་གནང་རོགས་བྱེད་ཟེར་ཏེ་ཚང་མ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཡོད། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། བཀྲ་ཤིས་བདེ་ལེགས་ཐམས་ཅད་ཀུན་ལ་ཞུ། མི་རྒྱུད་ཆུ་ལས་རིང་བའི་རྟེན་འབྲེལ་ཞུ། ལུས་དང་བདག་གི་མཆོད་པ།